རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ཡང་བསྐྱར་ང་ཚོས་སྒྲུང་གསར་པ་བྱེད། སྒྲུང་འདི་མིང་ལ་ག་རེ་ལབ་ན། My Father's Tear ལབ། ངའི་ཨ་ཕའི་མིག་ཆུ་ལབ། སྒྲུང་འདི་ག་རེ་ལབ་ན། 23་པ་དེ་རེད། ད་ལྟ་བར་དུ་ང་རང་ཚོ་སྒྲུང་23་དེ་བར་དུ་བསྐྱངས་ཡོད་རེད། My Father's Tear. My Father's Tears by Nancy Abeshaus. Three times in my life I saw my father cry. The first was when his mother died. I was 7. The second was at the airport when my brother departed for Vietnam. The third was when my father was in his 80s. ད་འདི་ག་རེ་ལབ་ལབ་ན། My Father's Tears ལབ་ན་ངའི་ཨ་ཕའི་མིག་ཆུ་ཟེར། ད་འདི་ང་རང་ཚོ་མི་ཤེས་ཡ་ཅིག་ཨ་ཕོ་སི་ཊོ་ཕི་བྱས། འདི་འབྲེལ་སྒྲ་བྱས། ཨ་ཕ་ཡི་མིག་ཆུ་ལབ་ཡོད་ར། འོ་དེ་བྱས། ཨ་ནི། Three times in my life ལབ་ན་མ། ངའི་མི་ཚེ་ནང་ཐེངས་གསུམ་ལབ་ཡོད། Three times ན་ཐེངས་གསུམ་ལབ་དགོས་རེད། In my life ལབ་ན་ངའི་མི་ཚེའི་ནང་ལ་ལབ་དགོས་རེད། I saw my father cry. ངས་རང་གི་ཨ་ཕ་ཡོད་ར། ཨ་ཕ་ངུ་བ་དེ་ཐེངས་མ་གསུམ་ལ་མཐོང་སོང་ལབ་དགོས་རེད། ད་མི་ཚེ་ནང་ལོགས་ལ། I saw ལབ་ན་མཐོང་སོང་ལབ་དགོས་ར། My father cry ལབ་ངའི་ཨ་ཕ་ངུ་བ་དེ་ཟེར། ཨ་ནི་ངའི་མི་ཚེ་ནང་ལ་ཐེངས་གསུམ་མཐོང་སོང་། དེ་འགྲིག་སོང་ཨ། The first was when his mother died. ཨ་ནི། The first one, the first was ལབ་ལས་ག་རེ་ལབ་ན། ཐེངས་དང་པོ་དེ་ལབ་དགོས་རེད། ད་ཁོ་ཐེངས་མ་གསུམ་ལ་མཐོང་སོང་ལབ་སོང་། ཨ་ནི་ཐེངས་གསུམ་དེ་ནང་ལོགས་ནས་ཐེངས་དང་པོ་དེ། When ལབ་དེ་དུས་ཚོད་བསྟན་དགོས་ར། ཨ་ནི་པཱ་ལགས། ངའི་པཱ་ལགས་ཀྱི་ཨ་མ་དེ་གྲོངས་དུས་སྐབས་སུ་ཨ་ནི་པཱ་ལགས་ངུ་བ་མཐོང་སོང་། ད་མོ་རང་ལ་རྩོམ་པ་པོ་མཚོན་ན་ག་རེ། ཨ་ནི་རྨོ་མོ་གྲོངས་པ་ཅིག་ཡོད་ར། འོ་དེ་དུས་སྐབས་སུ་མོ་རང་ལོ་ག་རེ། I was 7. མོ་རང་ལོ་7་ཡིན་ཟེར། The second was at airport. ཨ་ནི་ཐེངས་གཉིས་པ་དེ་ག་པ་ལ་རེད་ན། At ལ་ས་ཆ་ཞིག་གཏོང་དགོས་རེད་ད། Airport ན་གནམ་ཐང་ལ། ག་དུས་ལབ་ན། When my brother departed. Depart ལབ་ན་ང་ཚོ་ཁྱེད་རང་ཚོ་གནམ་གྲུའི་ནང་ལ་ཕར་འགྲོ་ཙམ་པ་departure ལབ་ཀྱི་འདུག་ཨ་ནི་ཕ་གིར་འབྱོར་ཡ་ལ་arrival ལབ་ཀྱི་འདུག་ཨ་ནི་depart ལབ་ད་ཕ་གིར། Departure ལབ་ཙམ་པ་ཁོ་མིང་ཚིག་རེད། ཡིན་ན་ཡང་depart ལབ་ཙམ་པ་བྱ་ཚིག་རེད། དེ་འདྲ་སོང་ཙང་ང་ཚོ་ཡིན་ན་ཐོན་པ་ཅིག་ཡོད་ར། ས་ཆ་དེ་ནས་གཞན་པ་ཅིག་ལ་ཐོན་གྱི་ཡོད། འོ་ས་ཆ་དེ་ནས་ཐོན་དུས་སྐབས་སུ། ཨ་ནི་for Vietnam ད་ཝེ་ཏི་ནམ་མ་ཕར་འགྲོ་དུས་སྐབས་སུ་ལབ་ན་འགྲིག་གི་འདུག་ཨ་ནི་གནམ་ཐང་ནས་ཨ་ནི་ཁོ་ཇོ་ཇོ་དེ་ཟེར་ར། རྩོམ་པ་པོ་དེ་ཇོ་ཇོ་དེ་ཨ་ནི་ཝེ་ཏི་ནམ་ལ་འགྲོ་བའི་སྐབས་སུ་ཨ་ནི་ཨ་ཕ་གནམ་ཐང་ནས་ཨ་ནི་མིག་ཆུ་བཏང་བ་མཐོང་སོང་ཟེར་ར། The third was when my father was in his 80s. ཨ་ནི་གསུམ་པ་དེ་ང་རང་པཱ་ལགས། The third was ཟེར། ཐེངས་གསུམ་པ་དེ་ག་རེ་ལབ་ན། When ལབ་དེ་དུས་ཚོད་གཏོང་བ་ཅིག My father was in his 80s. 80s ནི་འདི་ལ་ཨང་ཀི་80་བྱས་ནས་S ཅིག་འདུག་དེ་ག་རེ་ལབ་ན་ལོ་80་ནང་ལ་ལབ་རེད། ད་ག་ནང་བཞིན་ང་རང་ཚོ་1980s ནས་ང་ཚོ་1980་ནང་ལ་ལབ་ཀྱི་ཡོད་ར། འོ་དེ་འདྲ་གི་ནི་ང་ཚོ་ལོ་རབས་80་ནང་ལ་ནི་དོན་གྲུབ་རྒྱལ་གྱི་རང་མོས་སྙན་ངག་རྩོམ་རིག་ལ་དེ་འདྲ་ཡོད་ར། འོ་དེ་འདྲ་སོང་ཙང་ང་ཚོ་80་ནང་ལ་ལབ་དེ་དེ་གོ་གི་རེད་ད། ཁོ་རང་ལོ་81་རེད་82་ལབ་པ་མ་རེད། ཁོ་རང་ཨ་ནི་ལོ་80་ནང་ལོགས་ལ་ནི་མིག་ཆུ་བཏང་བ་ཅིག་མཐོང་སོང་ཟེར། My mother, in the late stage Alzheimer's, resided in a nursing home. He had visited her daily for 10 years, except for 3 years, 3 months when he broke his foot. ད་ག་ལབ་ན། My mother ལབ་ཙམ་པ་ད་རྩོམ་པ་པོ་དེ་ཨ་མ་ཅིག་ཡོད་ར། ཨ་མ་དེ་in late stage ལབ་ཙམ་པ་ང་ཚོ་ན་ཚ་ཡིན་ན་ཙམ་ད་དཔེ་དེ་ཛ་དྲག་ཡིན་རྒྱུ་ཅིག་གོ་གི་རེད། ང་ཚོ་རིམ་པ་དང་པོ། རིམ་པ་གཉིས་པ། རིམ་པ་ཐ་མ་ལབ་ཀྱི་ཡོད་ར། ན་ཚ་ཅིག་ན། ཨ་ནི་རིམ་པ་དང་པོ་ལ་ང་ཚོ་བཅོས་ཡ་ཡོད་རེད། གཉིས་པ་ལ་བཅོས་ཡ་ཡོད་རེད། གསུམ་པ་ལ་བཅོས་ཡ་ཡོད་མ་རེད། ཐ་མ་ཆགས་ཀྱི་རེད་ཟེར་ར། འོ་དེ་འདྲ་སོང་ཙང་ཨ་ནི་འདི་ལ་འདི་ཨལ་ཛི་མེར་ལབ་ཙམ་པ་ང་ཚོ་གི་དབང་པོ་གི་རྩ་དེ་ཚོ་ཉམས་ནས་དབང་ཚོར་ཉམས་ཡ་ཅིག་ཡོད་ར། དྲན་པ་ཉམས་ཡ། དེ་འདྲའི་ན་ཚ་ཅིག་རེད། ཨ་ནི་དེ་འདྲའི་ཟིག་ཨ་ནི་མོ་རང་ན་ཚ་དེ་ཨ་མ་དེ་ལ་ཨ་ནི་ན་ཚ་དེ་རྦད་དེ་རིམ་པ་ཡང་རིམ་པ་ཐ་མ་ཆགས་བསྡད་ཡོད་རྒྱུ་དེ་འདྲའི་ཅིག་ག་པར་བསྡད་ཡོད་ལབ་ན། དེ་འདྲའི་ཡོད་རྒྱུ་གི་ང་རང་གི་ཨ་མ་དེ་ག་པར་བསྡད་ཡོད་ལབ་ན། Resided ལབ་ན་བསྡད་པ་ཅིག་ལ་གོ་གི་རེད། ས་ཆ་གཞན་པ་ཅིག་ལ། ཨ་ནི། In a nursing home. Nursing home ལབ་ཙམ་པ་སྤྱིར་བཏང་ནར་སི་ལབ་ཙམ་པ་ང་ཚོས་NURSE ལབ་ཙམ་པ་སྨན་ཞབས་པ་ལབ་དགོས་ར། ཡིན་ན་ཡང་ནར་སིང་ཧོམ་ལབ་ཙམ་པ་ང་ཚོ་རྒན་གསོ་ཁང་ལབ་དགོས་རེད། ལོ་རྒན་པ་དེ་ཚོ་ནི་བསྡད་ས་ཅིག་ཡོད་ཨ། འོ་དེ་ལ་ཨ་ནི་རྒན་གསོ་ཁང་ལ་འོ་རེད། ཨ་ནི་ད་ན་ཚ་དེ་ཕོག་དུས་དྲན་ཤེས་ཉམས་པ་གི་ན་ཚ་དེ་ཕོག་ཡོད་ཅིག་ང་རང་གི་ཨ་མ་དེ་ག་ལ་བསྡད་ཡོད་ལབ་ན་རྒན་གསོ་ཁང་ལ་བསྡད་ཡོད་རེད། ཨ་ནི། He had visited her daily for 10 years ལབ་ས། ཨ་ནི་ད་མོ་རིག་ཚོར་ཉམས་པ་ར། ད་རིག་ཚོར་ཉམས་དུས་སྐབས་སུ་ཨ་ནི་ནང་མི་མཉམ་དུ་ད་བསྡད་ཡ་ལ་དཀའ་ལས་ཁག་པོ་བྱུང་གི་ཡོད་ཙང་མ་ཕ་གི་ཨ་ནི་རྒན་གསོ་ཁང་ཞེས་པ་ནི་ཁོང་ཚོ་ཡང་ན་ཚ་དེ་ལ་ལྟ་རྟོག་བྱེད་ཡ་དང་ཨ་ནི་དེ་འདྲས་ཀྱི་ཡོང་གི་ཡོད་ས་ར། འདི་འདྲ་སོང་ཙང་ཨ་ནི་ད་ལྟ་གི་ཁོ་ད་ལྟ་ཧི་ལ་དེ་ད་ལྟ་གི་མོ་རང་གི་རྩོམ་པ་པོ་དེ་པཱ་ལགས་རེད། པཱ་ལགས་ལ་མཚོན་ན་ཨ་ནི་མོ་མ་དར་ལ་དེ་ཨ་མ་ལ་དེ་ཁོ་སྐྱེ་དམན་ར། ཁོ་རང་གི་བཟའ་ཟླ་ཡིན་དུས་ཙང་མ་ཁོ་རང་གི་ཨ་ནི་མོ་རྦད་དེ། He had visited, had ལ་དེ past perfect tense། ཁོ་རང་གི་རྦད་དེ་ལོ་10་ལ་ཉི་མ་གཅིག་ཀྱང་མ་ཆད་པ་ནི་མོ་རང་ལ་ལྟ་གི་ལྟ་རུ་ཕྱིན་པ་རེད། ཉི་མ་རྟག་པར་ཐུག་འཕྲད་བྱེད་ག་ཕྱིན་རེད་ཟེར། ཨ་ནི་10 years ལབ་སོང་ལོ། Except ནི་ཨ་ནི་ང་ཚོ་ཡིན་ན་མ་གཏོགས་ལབ་ཡ་དེ་རེད། དེ་མ་གཏོགས་ལབ་ཡ་ཅིག་ཡོད་ར། ཨ་ནི་ངས་གི་ཨ་ནི་དཔེར་ན་ཁྱེད་རང་ལ་སྒོར་མོ་གཅིག་མ་གཏོགས་ཁྱེད་རང་ཚང་མ་སྤྲད་ཚར་ཡིན་ལབ་ཡ་ཅིག་ཡོད་ར། ང་ཚོ་ནམ་རྒྱུན་ནས། འོ་དེ་འདྲ་སོང་ཙང་། For 3 months when he broke his foot. ཨ་ནི་ང་ཚོས་broke ལབ་ནི་བཅག་པ་ལབ་ར། ཡིན་ན་ཡང་ད་ནི་ཁྱེད་ལ་ང་རང་ཚོ་ཡིན་ན་སོ་སོ་རྐང་པ་སོ་སོ་བཅག་གི་མ་ར། ཡིན་ན་ཆག་སོང་ལབ་དགོས་ར། ཤི་མེད་ནི་ཚིག་ཨ་ནི་སོང་ཙང་ཨ་ནི་ཁོ་རང་གི་རྐང་པ་ཆག་ནི་གི་ཆག་ཡི་གི་རང་གི་ཟླ་བ་3་མ་གཏོགས་གི་ལོ་10་ཡི་རིང་ལ་ཟེར་ར། ཨ་ནི་ད་ཁོ་རང་ས་ལོ་80་ད་80་ཟིན་དེ་ཡོད་ར། དེ་ད་ལོ་70་ནང་ནས་ནི་རྦད་དེ་ཁོ་རང་གི་བཟའ་ཟླ་དེ་ནི་རིག་ཚོར་ཉམས་པ་བྱས། ཨ་ནི་རྒན་གསོ་ཁང་བསྡད་དགོས་པ་བྱུང་བ་བྱས། ཡིན་ན་ཡང་ཁོ་རང་གི་རྦད་དེ་ལོ་10་ཡི་རིང་ལ་ཉི་མ་རྟག་པར་འདི་daily ལབ་ཙམ་མ་ཉི་མ་རྟག་པར་ལབ་དགོས་རེད། Visit ལབ་ན་ལྟ་སྐོར་ལྟ་རྟོག་ལྟ་རུ་ཕྱིན་པ་ཐུག་འཕྲད་ཕྱིན་པ་ཕྱིན་པ་དང་། For 10 years ར་ནི་ལོ་10་ཡི་རིང་ལ་རྦད་དེ་ད་ཟླ་བ་3་དེ་ཁོ་རང་རྐང་པ་ཆག་ར་ནི་འགྲོ་ཐུབ་ཀྱི་མ་ར། འོ་དེ་འདྲ་སོང་ཙང་དེ་གསུམ་མ་གཏོགས་རྦད་དེ་ཟླ་བ་3་མ་གཏོགས་ད་ལོ་10་ཡི་རིང་ལ་ནི་ཉི་མ་རྟག་པར་ཁོ་རང་གི་བཟའ་ཟླ་ལ་ལྟ་གི་ཕྱིན་རེད་ཟེར་ར། Finally, he could walk again. I thought mother forgot me, he said. But when she saw me, she smiled and said, I love you. Then my father sobbed. ག་ལབ་ན་finally ནི་མཐར་མཇུག་ལབ་རེད། ད་མཐར་མཇུག་ཁོ་རང་མཐར་དེ་མཐའ་མ་ད་ཁོ་རང་ག་རེ་བྱས་ལབ་ན་ཨ་ནི་རྐང་པ་ཆག་སོང་བ་དང་གི་ལོ་10་ཡི་ནང་གི་ག་རེ། ཨ་ནི་ཟླ་བ་3་མཐའ་མ་གསུམ་དེ་ནི་ཁོ་རང་རྐང་པ་ཆག་ནས་ནི་མོ་ལ་ལྟ་སྐོར་བྱེད་པ་ཕྱིན་ཐུབ་ཡོད་མ་རེད། ཡིན་ན་ཡང་ཨ་ནི་མཐར་ཁོང་གི་རྦད་དེ་གོམ་པ་རྒྱག་ཐུབ་དུས་སྐབས་སུ་ད་ཁོས་བཤད་པ་རེད་ད། I thought mother forgot me. ཨ་ནི་ཁོ་རང་གི་ཨ་ནི་ཁོ་ཡི་བུ་མོ་ལ་ལབ་པ་རེད་ད། ཨ་མ་གིས་མོ་ང་དྲན་པ་བརྗེད་ཚར་ཡོད་རྒྱུ་ལ་དེ་ག་ལབ་ན་ཁོ་རང་གི་ཨ་མ་ལབ་དགོས་མ་རེད་ད། ཁྱེད་རང་གི་ཨ་མ་ལབ་དགོས་རེད། བུ་མོ་དེ་ལ་རྩོམ་པ་པོ་ལ། ཨ་ནི་ཁྱེད་ངའི་བསམ་ལ་ཟེར་ད་ཟླ་བ་3་ཙམ་ཁོ་ཕྱིན་ཐུབ་ཡོད་མ་རེད། དེ་འདྲ་སོང་ཙང་མཐའ་མ་དེ་ཁོ་གོམ་པ་རྒྱག་ཐུབ་ཙམ་ལམ་སང་ཁོ་རང་གི་བཟའ་ཟླ་དེ་ལྟ་ག་ཕྱིན་འདུག་བ། བཟའ་ཟླ་ལྟ་ག་ཕྱིན་ཙང་མོ་རྦད་དེ་ད་མོ་གིས་ཁོ་དྲན་པ་བརྗེད་རེད་བསམ་སོང་ལབ་དགོས་རེད། He said ལབ་ན་ཨ་ཕ་དེ་ལབ་སོང་། But when she saw me. ཡིན་ན་ཡང་ཟེར། But ལབ་ཡིན་ན་ཡང་། When she saw me. མོ་ང་མཐོང་བའི་སྐབས་སུ་ཟེར། She smiled and said. མོ་རང་གད་མོ་ཤོར་ནས་ང་ལ་ག་རེ་ལབ་སོང་ལབ་ན། I love you ལབ་ནས་ཨ་ནི་ང་ཁྱོད་ལ་དགའ། ང་ཁྱོད་ལ་བརྩེ་བ་ཡོད་ལབ་ཀྱི་ཡོད་ར། འོ་དེ་འདྲ་ལབ་སོང་། Then my father sobbed. Sob ལབ་ཙམ་ང་ཚོ་མིག་ནས་མཆི་མ་འཐོར་བ་ཀྱི་ཡོད་ར། མཆི་མ་ལྷུང་བ་དེ་དེ་འདྲས་གོ་གི་རེད་ད། ངུ་ལབ་ཙམ་མ་cry ལབ་ཙམ་མ་དེ་སུ་སྐད་བརྒྱབ་ནས་ད་ད་འདྲས་ངུ་གི་ར་ང་ཚོ། ཨ་ནི་sob ལབ་ཙམ་མ་རང་བཞིན་གྱིས་ང་ཚོ་མིག་ནས་མཆི་མ་འཁོར་ནས་མིག་ནས་མ་མཆི་མ་འཐོར་འགྲོ་བ་ཀྱི་ཡོད་ར། འོ་དེ་འདྲས་ཅིག་རེད། My Father's Tears by Nancy Abeshaus. Three times in my life, I saw my father cry. ཨ་ནི་ངའི་ཨ་ཕའི་མིག་ཆུ་ཟེར་ར། ཨ་ནི་Three times in my life, I saw my father cry ཟེར་ར། ཨ་ནི་ངའི་མི་ཚེ་ནང་ལ་ཨ་ཕ་ངུས་པ་ཐེངས་གསུམ་ལ་མཐོང་མྱོང་ཟེར་ར། The first time, the first was when his mother died. ཐེངས་དང་པོ་དེ་ཁོ་རང་གི་ཨ་མ་གྲོངས་དུས་སྐབས་སུ་རེད། I was 7. ང་ལོ་7་ཡིན། The second was at airport when my brother departed for Vietnam. ཨ་ནི་ཐེངས་གཉིས་པ་དེ་ནི་གནམ་ཐང་ལ་རེད། ག་དུས་རེད་ལབ་ན་ངེད་ཀྱི་ཕོ་ད་ཁོ་རང་གི་ཕོ་ལབ་དགོས་ར། ཨ་ནི་ཝེད་ནམ་ལ་ཨ་ནི་ཐོན་དུས་སྐབས་སུ་གནམ་ཐང་ནས་ངུ་བ་དེ་རེད། The third was when my father was in 80s. ཨ་ནི་in his 80s ར། ཁོ་རང་ཨ་ནི་ལོ་81་ནང་ལ་ཡིན་དུས་སྐབས་སུ་ཅིག་རེད། ད་ལོ་81་ནང་ལ་ཡོང་རྒྱུ་དེ་ག་རེ་ལ་སླེབས་ན་དེ་འོག་ལ་མཆོང་རྒྱུ་དེ་རེད། My mother in late stage Alzheimer's resided in nursing home ར། ཨ་ནི་ངེད་ཀྱི་ཨ་མ་ཟེར་བ་དེ་ན་ཚ་དེ་གི་ཨ་ནི་ཚད་མཐོ་ཤོས་དེ་ལ་སླེབས་བསྡད་ཡོད་རེད། དྲན་ཤེས་ཉམས་པ་གི་ན་ཚ་དེ། ཨ་ནི་ག་པ་ལ་བསྡད་ཡོད་ལབ་ན། ང་ཚོ་རྒན་གསོ་ཁང་བསྡད་ཡོད་རེད། He had visited her daily for 10 years except for 3 months when he broke his foot. ཨ་ནི་ངེད་ཀྱི་པཱ་ལགས་ཀྱིས་ཟེར་ཨ་ནི་ཨ་མ་ལ་རྦད་དེ་ལོ་10་ཡི་རིང་ལ་ཉི་མ་རྟག་པར་གཅིག་མ་ཆད་པ་ཨ་ནི་ལྟ་གི་ཕྱིན་རེད། ད་རྒན་གསོ་ཁང་ལ་ལྟ་གི་ཕྱིན། ཐུག་འཕྲད་བྱེད་ག་ཕྱིན་རེད། ཡིན་ན་ཡང་ད་ཟླ་བ་གསུམ། ད་ཟླ་བ་གསུམ་གྱི་རིང་མ་གཏོགས་ཚང་མ་ཕྱིན་རེད། ཟླ་བ་གསུམ་ནང་ལ་ཁོ་རང་ག་རེ་བྱུང་ལབ་ན་རྐང་པ་དེ་ཆག་རེད་ཟེར། ད་ཡིན་ན་ང་ཚོ་འདི་རེད་ལབ་ན་འགྲིག་འདུག་ཁོ་རང་རྐང་པ་ཆག་པ་གི་ཨ་ནི་ཟླ་བ་གསུམ་དེ་རིང་མ་གཏོགས་ཟེར། ཨ་ནི་ལོ་10་ཡི་རིང་ལ་ཉི་མ་གཅིག་ཀྱང་མ་ཆད་པ་ཨ་ནི་ཁོ་རང་གི་བཟའ་ཟླ་ལ་ལྟ་གི་ཕྱིན་རེད། དེ་འདྲ་ལབ་ན་འགྲིག་འདུག Finally, he could walk again. I thought mother forgot me, he said. But when she saw me, she smiled and said, "I love you." Then my father sobbed. ཨ་ནི་མཐའ་མཇུག་དེ་ཁོ་རང་གི་གོམ་པ་ཡང་བསྐྱར་རྒྱག་ཐུབ་རེད། རྒྱག་ཐུབ་ཙམ་མ་ཁོ་རང་ག་རེ་ལབ་ན་ཁོ་རང་གི་བུ་མོ་དེ་ལ་ཁོ་རང་སྐད་ཆ་བཤད་རྒྱུ་རེད། ད་དེ་ནང་དུ་ཨ་ནི་ཁྱེད་རང་གི་ཨ་མས་ང་བརྗེད་ཚར་ཡིན་རྒྱུ་རེད་བསམ་སོང་ཟེར་ན་ཡང་། ཨ་མ་གིས་ང་རང་མཐོང་བ་དང་མོ་འཛུམ་གཅིག་བསྟན་ནས་ནི་ང་ལ་ལབ་སོང་། ག་རེ་ལབ་སོང་ལབ་ན་ང་རང་ཁྱོད་ལ་དགའ་ལབ་ནས་ལབ་སོང་། དེ་འདྲ་སོང་ཙང་དེ་ནས་ནི་ངེད་ཀྱི་པཱ་ལགས་ནི་ངུས་སོང་། My Father's Tears by Nancy Abeshaus. Three times in my life, I saw my father cry. The first was when his mother died. I was 7. The second was at the airport when my brother departed for Vietnam. The third was when my father was in his 80s. My mother, in late stage Alzheimer's, resided in a nursing home. He had visited her daily for 10 years, except for 3 months when he broke his foot. Finally, he could walk again. I thought mother forgot me, he said. But when she saw me, she smiled and said, "I love you." Then my father sobbed. ད་རང་ཡིན་དེ་རང་ད་དེ་ཡང་བསྐྱར་ཡང་བསྐྱར་ཀློག་དགོས་བྱུང་སོང་། ཡིན་ན་ཡང་ཡང་བསྐྱར་ཡང་བསྐྱར་ཀློག་པ་ཡིན་ན་ཁྱེད་ཚོ་གི་དེ་སུ་ད་ངའི་སྒྲ་གདངས་ཨ་འདྲའི་ཧ་ལས་པ་ཡག་པོ་ཡོད་མ་རེད། ཡིན་ནའི་ཏིས་ཏིས་ད་ཀློག་སྟངས་ཕན་ཡག་གི་རེ་བ་ཙམ་རེད། མི་ཤེས་ནས་ཁྱེད་ཚོ་རྦད་དེ་ཀློག་སྟངས་ཡག་པོ་ཡག་པོ་ཆགས་ཡག་གི་ངའི་སྒྲ་གདངས་སྦྱངས་ནས་དེ་འདྲའི་གི་ད་ཡོང་གི་མ་རེད། ཡོང་སྲིད་ཡོད་མ་རེད། ཡིན་ནའི་འོ་དེ་འདྲ་ཅིག་ད་ཐེངས་མ་གཅིག་གཉིས་གསུམ་དེ་འདྲའི་ད་ཀློག་དགོས་ཡ་འདྲ་བྱུང་སོང་། ཡིན་ནའི་ཡང་ད་ཅིག་ཏིས་ཏིས་ཕན་ཡག་གི་རེ་བ་ཡོད། ང་ཚོ་རྗེས་མ་གི་གཟའ་ཉི་མ་ལ་ཨ་ནི་ད་དྲ་རྒྱ་དང་དེ་འདྲའི་དཀའ་ངལ་མེད་པ་ཡིན་ན་མུ་མཐུད་ནས་སློབ་ཚན་དེ་ད་ག་རང་ནས་ང་ཚོ་ཡང་བསྐྱར་སྒྲུང་གསར་པ་ཅིག་སྒྲུང་24་པ་དེ་མཉམ་དུ་སྦྱང་དགོས། ཨ་ནི་ད་ག་རང་ཡིན། ཐུགས་རྗེ་གནང་།